སྔོན་མ་བོད་ལ་ཡ་ལྷ་ས་ཡ་ཕེབས་མྱོང་མཁན། ད་ལྟ་རྒྱ་གར་ཞིག་འདུག་མགོ་མང་པོ་ཅིག་གིས་ད་དེ་ས་མཚམས་དེ་ང་ཚོ་འགྲོ་དུས་ག་ནས་ང་ཚོའི་རོགས་པ་རོགས་ཡོད་རེད། ཨ་ནི་ང་ཚོ་དེ་ག་དེ་མཉམ་དུ་བྱེད་དུས་ག་ནས་ཁྱེད་རང་ཚོ་ག་རེ་ཡིན་པ། ཨ་ནི་གཞུང་གི་ལས་བྱེད་ཡིན་པས། ང་ཚོ་གཞུང་གི་ལས་བྱེད་ཐོབ་ཐང་ཡོད། ག་འདྲས་སུ་ཡོད་ཟེར་འདུག་ང་ཚོ་རྩེ་དྲུང་170། དྲུང་འཁོར་170། རྣམ་གྲྭ་170་ཟེར་ནི་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་ཞབས་ཀྱི་ཆོས་ཀྱི་ཐོག་ལ་གསུང་ཞབས་བྱེད་མཁན་དེའི་གྲངས་དེ། ད་དེ་ནས་ཨ་ནི་འདི་བྱས་བྱས་ཨ་ནི་ད་ལྟ་སྐུ་དྲག་ཚོའི་ནང་ནས་ད་ལྟ་ང་ཚོ་བཀའ་ཤག་ཡོད་རེད། བཀའ་ཤག་གི་ནང་ལ་ཡ་ང་ཕོད། ཟུར་ཁང་། ཤར་ཟུར། སླེའུ་ཤག་གསང་ཕུ་བྱས་བྱས་ད་ལྟ་ང་ཚོ་སྐབས་དེ་དུས་ག་ནས་བཀའ་བློན་ལྔ་ཡོད་རེད། ད་དེ་དུས་ག་ནས་བཀའ་བློན་ལྔ་པོ་ཡོད་དུས་མི་མང་གིས་ད་ད་ལྟ་གཟིམ་ཆུང་ནང་ལ་ཡ་ད་ཅིག་ཞབས་ཞུ་མཁན་རེད་དེ། གཙོ་བོ་བྱས་ཏེ་སྐུ་ངོ་སྤྱི་ཁྱབ་མཁན་པོ་ཟེར་ནས་གཅིག་ཡོད་རེད། སྤྱི་ཁྱབ་མཁན་པོ་བྱས། སྐུ་ངོ་མགྲོན་གཉེར་ཆེན་མོ་བྱས། ད་དེ་གའི་གཟིམ་ཆུང་ནང་སྡོད་དུས་མི་མང་གང་ག་དེ་ཚོ་ལ་ཡིད་ཆེས་ཞེ་པོ་བྱུང་། ད་རྒྱ་མི་དང་མཉམ་དུ་བསྡད་ནས་བཀའ་ཤག་དང་དེ་ག་དེ་ལ་བཀའ་ཤག་དེ་ག་ལ་མི་མང་ཡིད་ཆེས་བྱེད་ཀྱི་མི་འདུག་ཨང་། རྒྱ་མི་ཕ་གིར་ད་ད་ཡང་ལེན་པ་དང་དེ་འདྲའི་གི་གནས་ཚུལ་བྱེད་དུས་ཡིད་ཆེས་བྱེད་མ་བྱས་པ་བྱས་གནས་ཚུལ་ཆགས། ད་དེ་དངོས་ཡོད་གནས་ཚུལ་རེད། ང་ཚོ་ད་ལྟ་ད་དེ་དུ་བ་ལ་ཡང་གནས་ཚུལ་བྱེད་དུས་ག་ནས་སྤྱིར་བཏང་ཟུར་ཁང་ཟེར་མཁན་དེ་ཁོ་རང་ཕ་གིར་ཅིག་ཚོགས་འདུ་དེ་འདྲ་དང་ཨ་ནི་ཅིག་ཁོ་རང་ཚོ་སྐུ་རྩེད་དང་ཨ་ནི་ཅིག་དེ་འདྲའི་གཡབ་ཡིག་བཟོ་འདྲ་མགོ་འཁོར་བསྡད་པའི་བཟོ་འདྲ་བྱེད་མཁན་ཏན་ཏན་ཡོད་ཐག་ཆོད་དེ་འདྲ་བྱས། ཡིན་ནའི་མི་དེའི་ལས་ཀ་བྱེད་དུས་དང་ཅིག་དེ་དང་ཅིག་བྱེད་དུས་ག་ནས་ཏོག་ཙམ་བསམ་བློ་ཡོད་བསྡད་མཁན་ཆགས་བསྡད་ཤག་འདིས་ག་རེ་གསུངས་སོང་ཟེར་ན་འདུག་གསུངས་སོང་། དེ་ནང་ན་བཀའ་ཤག་འདི་གའི་ནང་ནས་བཀའ་མོལ་གནང་མཁན་ནང་ལ་ད་ནང་ལོགས་ལ་ཤར་ཟུར་སླེའུ་ཤག་ཟུར་ཁང་ཁོ་ན་གསུམ་ཕེབས་ཡོད་རེད། ང་ཕོད་ཕ་གིར་ལས་དོ་རྒྱ་མི་རྩར་ལས་དོ། གསང་ཕུ་དབུ་ལ་རྡོ་ཐེབས་རེད། ད་ཁོ་ན་གསུམ་ཡོད་དུས་ག་ནས་ཟུར་ཁང་གིས་འདི་གསུངས་སོང་། ད་སྐུ་ངོ་ཆེན་མོ་གཅིག་ཆིབས་བསྒྱུར་གནང་དང་གཅིག་ཆིབས་བསྒྱུར་གནང་སྟེ་མི་མང་ཚོ་ལྷིང་འཇགས་བྱེད། ཨ་ནི་ད་ལྟ་ཁྱེད་རང་ཚོ་ག་རེ་ཡིན་ན་ང་ཚོ་སྐད་ཆ་ག་ལེ་ག་ལེ་ཕར་ཚུར་བཤད་དགོས་རེད། དེ་འདྲས་ཟིང་ཆ་བརྒྱབ་ཡིན་ན་སྐུ་མདུན་ཐུགས་མ་སྤྲོ་བྱེད་ཀྱི་འདུག་བྱས་ནས་འདི་གསུངས་སོང་། འདི་གསུངས་ཚེ་སྐུ་ངོ་ཆེན་མོ་ཕེབས་སོང་། ཐོག་ཁའི་སྒང་ཁ་པར་བཙུགས་བཞག་སླར་ཡང་ཟུར་ཁང་ཁོ་རང་གཅིག་ཕེབས་སོང་། གཅིག་ཕྱིན་སོང་། ཡི་གེ་སླེབས་མ་སླེབས་ནས་རྡོ་གཞུས་ནས་མི་མང་རྒྱུན་གྱི་འདི་བྱེད་ཀྱི་མི་འདུག་དེ་འདྲ་དེ་ཁོ་མར་བོས་བྱས་ང་ད་རེ་བ་མི་འདུག་གཅིག་བྱས་མ་བྱས་འདི་གསུངས་སོང་། ཨ་ནི་གཞི་ནས་སྐུ་ངོ་སྡེ་དཔོན་ཡོད་པ། ད་ལྟ་སྐུ་ངོ་སྡེ་དཔོན་ད་ལྟ་དེ་ཡིད་བཞིན་ནོར་བུའི་སྐུ་མཚམས་བྱས་པ་བཙུན་མོ་ལགས་ཀྱི་སྐུ་ཟླ། འོ་སྐུ་ངོ་སྡེ་དཔོན་ཆིབས་བསྒྱུར་གནང་བྱས་འོ་དེ་བྱས་ཙང་སྐུ་ངོ་སྡེ་དཔོན་བསྐྱོད་ནས་ག་རེ་གསུངས་པ་རེད་ཟེར་ན། ད་མི་མང་ཚོ་དེ་ལབ་མཁན་དང་བྱེད་མཁན་གང་ག་བཀོད་མཁན་དེ་ཟུར་ཁང་རེད་ཤག་ད་མི་མང་གང་ག་ཚང་མ་ཐམས་ཅད་ལ་ཁྱེད་རང་ཚོ་ཕར་ཕྱིན་བྱས་སྒོ་ར་སོ་སོ་ནས་འཐུས་མི་བཟོས་ཡར་བཏང་ཤོག་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར་ནས་བཀའ་སློབ་དེ་གནང་སོང་། འདི་གནང་སོང་ན་འདི་ནས་དེ་སྡེ་དཔོན་གྱིས་མར་བཀའ་གནང་སོང་། འདི་ག་དང་འདི་ག་ཚར་ད་ག་བྱས་ནས་མི་མང་དེ་ག་དེ་དུས་འཇམ་ཐིང་ངེ་ས་གཅིག་བལྟས་མིན་པས་ནི་གང་ག་ཕར་འགྲོ་གི་ཤིང་ནགས་གསེང་ལ། ཕར་བྱས་དེ་འགྲོ། ཨ་ནི་དེ་དེ་ཚོ་ག་ཙམ་སོང་ནས་ཨ་ནི་ང་ཚོ་འདུག་བྱས་ནང་ལོགས་ལ་ཡ་རྩེ་དྲུང་འདི་ག་དེ་བྱས། དམག་མི་བྱས་ཁག་ཅིག་བྱས། དེ་ནས་རྩེ་ཕྱག་དང་བླ་ཕྱག་བྱས་དེ་ག་དེ་ག་མགོ་སྲུང་བྱས་བསྡད་པ་རེད། ད་འདུག་བྱེད་དུས་གང་ཨ་ནི་གཞི་ནས་འདི་ག་ཟེར་བས་ནི་མི་མང་གང་ག་ཕར་ཕྱིན་ཚར་སོང་ཟེར་ནས་ཡང་སྙན་སེང་ཞུས་འདི་པོ་མི་མང་གང་ག་འཛོམས་ཡོད་ཟེར་སྐད་བརྒྱབ་སོང་། དེ་འདྲ་ཅིག་ལ་ཡང་སྐུ་ངོ་ད་ལྟ་འདི་ག་ས་མགྲོན་གཉེར་ཆེན་མོ་མར་གསུང་བྱོན་ནས་ད་མི་མང་ཚོ་མི་ག་ལྷོད་ལྷོད་བྱས་ཏེ་འཐུས་མི་དེ་ག་དེ་ཡང་རིམ་པ་བཞིན་དུ་ཨ་ནི་ནོར་བུ་གླིང་གའི་ནང་ལ་སྒོའི་ནང་ལ་འཛུལ་སོང་། གང་ག་འཚང་ཁ་བརྒྱབ་མ་ཡོང་བྱས་འདི་གསུངས་སོང་། དེ་ནས་ཨ་ནི་རྩེ་ཕྱག་དང་བླ་ཕྱག་དེ་ག་དེ་ཁོ་ཚོ་དེ་རྡོག་ཐོ་ཁུར་བསྡད་མཁན་ཡོད་རེད། ཁོ་ཚོ་དེ་ག་ལངས་བྱས་བསྡད་བྱས་ད་དེ་སྒོ་དེ་ཕྱེ་དུས་ག་ནས་མི་རེ་རེ་སླེབས་པ་དེ་ག་ད་ལག་ཆ་གྲི་མེ་མདའ་ག་རེ་ཡོད་པ་ཁོ་ཚོ་རྩིས་ལེན་གྱི་འདུག་ཕར་ལེན་གྱི་ལེན་གྱི་ལེན་གྱི་བྱས་ཁོ་ཚོ་ཡར་བཏང་གི་འདུག་ཁྱོད་འདུག་བྱེད་ཀྱི་ཡིན་ན་མི་འདྲ། ངས་ཚོད་རུ་གྲངས་ཀ་གཅིག་གཅིག་གཉིས་ནས་མ་འཇོག་དེ་150་ཙམ་གྱི་འཐུས་མི་འཛུལ་སོང་ཡ། ད་དེ་ནས་སྒོ་དེ་མར་བརྒྱབ། ཨ་ནི་དེ་འདྲ་བྱེད་ལ་ཡ་དེ་བྱེད་དུས་ཨ་ནི་གཞི་ནས་བཀའ་ཤག་ཏུ་ཡི་གེ་ཞུ་ཤག་བཀའ་ཤག་ནང་ལ་ཡ་སྐུ་ངོ་ཆེན་མོ་གཅིག་འདུག་དེ་ནས་སྐུ་ངོ་དགའ་བྲང་གཅིག་འདུག་མཉམ་དུ་ལ་ཡ། ཨ་ནི་ད་ལྟ་སྐུ་ངོ་ད་ལྟ་འདི་སྡེ་དཔོན་བྱས་བྱས་ཁོ་རང་ཚོ་བྱས་བྱས་མར་ཕེབས་སོང་། ད་ཕེབས་དུས་ག་ནས་དེ་ང་བསྡད་འདུག་བསྡད་དུས་ག་ནས་ནམ་ཟླ་ཟུར་ཁང་གིས་ད་གང་ག་ཞུ་བ་མ་གང་ག་ཞུ་བ་གསུངས་སོང་། ཨ་ནི་ངས་ད་ག་ཁྲིད་ད་ག་ཡོད་ད་ག་བསྡད་བསྡད་པས། བསྡད་བསྡད་པ་གང་འཚམ་སོང་ནས་ཨ་ནི་ ཟུར་ཁང་གིས་འདི་གསུངས་སོང་། ད་ཁྱེད་རང་ཚོ་འདིའི་ནང་ནས་གཅིག་གིས་དེ་རེད་དེ་ཁྱེད་རང་ཚོ་ཕེབས་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་པ། འདིའི་ཐོག་ལ་ཡང་ཨ་ནི་ཁྱེད་རང་ཚོ་འཐུས་མི་སོར་བྱས་མི་གཅིག་གིས་གསལ་བཤད་བྱེད་རོགས་གྱིས་གསུངས་སོང་། དེ་འདྲ་ཅིག་མི་གཅིག་གིས་ཚུར་ཚུར་ཀུན་ནས་འདི་རེད། ང་ཚོ་སྤྲེའུ་རེད། ཨ་ར་པའི་ནང་ལ་གཟུགས་པོ་ཆུང་ཆུང་རུ་ཅིག་གིས་གདོང་པ་དཀར་པོ་ཅིག་གིས་དུག་ལོག་པའི་ཡག་པོ་ཅིག་པའི་བལྟས་ནས་ཅིག་གིས་སྔོན་མ་ཡིན་པ་ཇ་བཙོང་བྱས། བར་ན་ཤོར་ཡ་བསྡད་པ་རེད། ཁོ་འདི་ལངས་བྱས་བཤད་སོང་། ཁོང་གི་སྐད་ཆ་ཚིག་དེ་གོ་གི་མི་འདུག་ཁམས་སྐད་དམ་པོ་ཞེ་པོ་ཅིག་རྒྱབ་ཡོང་གི་འདུག་ཅི་ཡང་གོ་གི་མི་འདུག་དེ་རྗེས་ལ་སྐུ་ངོ་ཤར་ཟུར་ཟེར་མཁན་དེ་འདི་ཟེར་སོང་། ལག་པ་ཕྱག་རྒྱར་སྦྱོར་བ་འདི་གོ་གི་མི་འདུག་དོན་དོར་ཅིག་འདུག་དང་། སྐུ་ངོ་ཟུར་ཁང་དེ་སྐད་བཤད་སྟངས་རེད་ཡ། དེ་ཟེར་ད་ཁྱེད་རང་ད་ལྟ་ང་ཚོ་བོད་པ་གཅིག་པ་རེད། ཡིན་ནའི་ཁྱེད་རང་གི་ཁམས་སྐད་དམ་པོ་བྱས་འདི་ང་ཁམས་ལ་མར་འགྲོ་མ་མྱོང་། ད་ལྟ་ཀོ་ཊ་ནང་ནས་ཡང་ཁམས་ལ་མར་འགྲོ་མྱོང་མཁན་ཚོས་གང་ག་བལྟས་ཚེ་མཁྱེན་གྱི་རེད། ང་ཡང་འདི་རྩ་ནས་ཤེས་ཀྱི་མི་འདུག་ད་ཁྱེད་རང་གི་བསམ་ཚུལ་ད་ག་རང་ཅིག་གི་ཨ་ནི་ང་ཚོ་ད་དབུས་སྐད་ནང་ནས་ཅིག་བཟང་སོང་། ཨ་ནི་དཔལ་མགོན་ཇོ་ལགས་ཟེར་མཁན་ཅིག་འོ་འདི་ལངས་སོང་། འོ་ད་འདི་བཤད་དུས་ག་ན་བསྒྱུར་བཅོས་ལོ་6་བྱས་བསྐྱངས་ཡ་དེ་ཁྱེད་རང་ཚོ་ཀོ་ཊ་ཚོའི་བྱས་རྗེས་རེད། ཡིན་ནའི་ད་ལྟ་ང་ཚོ་འདིར་ཡོང་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་དེ་བོད་མི་ཡོངས་ཀྱི་དེ་བས་ཨན་བས་དེ་དགོས་རྒྱུ་རེད་མ་གཏོགས་ཁྱེད་ཚོ་མི་རེ་གཉིས་ཅིག་ལ་ཐུག་པ་ག་གེ་མ་རེད། དེ་ཁྱེད་ཚོས་ཐག་བཅད་བྱས་པ་དེ་མི་དམག་སྲིད་ཨུ་ཡོན་ལྷན་ཁང་ལ་ཡ་གདན་འདྲེན་ཞུ་བའི་ཁས་ལེན་བྱས་ཏེ་ཁྱེད་ཚོས་བྱས་པ་འདི་དཔེ་ཚོ་ནོར་འཁྲུལ་ཞེ་པོ་ཅིག་བྱས་ན་ང་ཚོ་མི་མང་ལ་ཙམ་ཙམ་གླེང་སློང་ཙམ་མེད་པ་ཁྱེད་ཚོས་ཐག་རང་བཅད་བྱས་པ་བརྩི་མ་འོ་ད། སྐད་ཆ་འདི་ལངས་སོང་། ད་འདི་ལངས་ཚེ་ད་འདི་ལབ་དུས་ག་ནས་ཁོང་གིས་བཤད་དུས་ག་ཨ་ནི་འདི་འཐུས་མི་འདི་ག་གང་ག་ལོག་སྐད་གཅིག་པ་རྒྱབ་ཡོང་གི་འདུག་དེ་ག་ཐོག་ཤུགས་ཆེན་པོ། ད་འདི་འདྲའི་རྗེས་ལ་སྐུ་ངོ་ཟུར་ཁང་གིས་ད་ཚུར་ཤོག་ཅིག་ཁྱེད་རང་ཚོ་ངས་ཅིག་ཞུ་གི་ཡིན། ངས་གནས་ཚུལ་གསལ་པོ་ཞུ་གི་ཡིན། ད་འདི་ད་ལྟ་འདི་བར་ལ་ཡ་གནས་ཚུལ་འདི་འདྲའི་ཐོག་ལ་ཡ་གསལ་པོ་བྱུང་མ་སོང་ནོ། ད་ང་ཚོ་དངོས་ཡོད་གནས་ཚུལ་མཐོང་བྱེད་དུས་ད་ཁོང་ཟུར་ཁང་གིས་ག་རེ་གསུངས་སོང་། ད་ཁྱེད་རང་ཚོ། ངས་གཅིག་ཞུ་དགོས། ད་ལྟ་ང་ག་རེ་རེད་ཟེར་ན། སྔོན་མ་ད་ལྟ་ངས་ད་ཡང་ཟས་པའི་ལོ་རྒྱུས་ཞུ་གི་ཡིན། དེ་ཙམ་མ་ཟད་ད་ད་ཆ་ང་གཟིམ་འཇག་སླེབས་བསྡད་ཡོད། དེ་ལོ་རྒྱུས་ཀྱང་ཨོ་ད་འདི་ལོ་རྒྱུས་སོང་། དང་པོ་ཐོག་མར་རྒྱ་མི་རྒྱ་གར་ནང་ལ་བསྡད་སླེབས་དུས་ག་ནས་ཁྱེད་རང་ཚོ་ཚང་མ་དང་ཚོ་བོད་ལ་ཡ། དེ་ལས་ཁུངས་ཨ་མ་ག་ཚད་ཡོད་མེད་ཁྱེད་རང་ཚོ་འདི་མི་མང་གིས་མཁྱེན་པ་ཡོད་པས། ཅིག་གསུང་མཁན་ཡོད་ན་ཅིག་གསུངས་དང་ཟེར་ཏེ་སུ་གཅིག་བྱུང་མ་སོང་། དེར་ཟུར་ཁང་གིས་ལྔ་ཡོད་རེད། རིམ་པ་ལྔ་ཡོད་ས་ནས་དང་པོ་ཐོག་མར་འདི་སླེབས་དུས་ཀ་ངའི་རྩར་ད་ཡང་སྟོང་ཁམ་གཅིག་སྐྱེལ་ག་སླེབས་བྱུང་། ངས་སླེབས་མེད། གཞུག་གུ་དེར་ད་ཡང་སྟོང་ཁམ་གཉིས་བསྐྱལ་བྱུང་། དེ་བྱེད་དུས་ཀ་བསམ་བློ་བཏང་དུས་ཀ་ནས་དངོས་གནས་དྲང་གནས་ད་ལྟ་བོད་གཞུང་གི་ཐུགས་རྗེ་བཀའ་དྲིན་འདུག་ས་རེད། དེ་འདྲས་བྱེད་དུས་ཀ་ནས་རྒྱ་མི་ནི་སྟོབས་ཤུགས་ཆེན་པོ་དེ་འདྲས་བྱེད་རེད། རྒྱ་མིའི་དོན་དག་གནས་ཚུལ་ཤེས་ནས་ང་ཚོའི་དོན་དག་མ་གཏོགས་ང་ཚོ་རང་རྐྱ་ཐུབ་པ་ཅིག་རྩ་བ་ཉིད་ནས་མི་འདུག་ད་བོད་ཀྱི་དེ་འདྲས་ཅིག་གི་ཐུབ་ཚོད་ལྟོ་གོས་ད་ལྟ་བར་དུ་ཕ་ཐོག་བུ་ཐོག་ནས་ཟེར་རེད་བསམ་ནས་ད་ཡང་ལེན་པ་ཡིན། དོ་པོ་གཉིས། ད་ཡང་དོ་པོ་གཉིས་ལེན་པ་ཡིན། ད་ཡང་དོ་པོ་གཉིས་ལེན་པ་བལྟས་ནས་གཞུག་གུ་འདི་ལ་ཡང་ཁོས་ཡིད་ཆེས་བྱོས། རབ་འབྲིང་འདི་ག་འདི་ལྔ་ཡོད་དེ་ལས་ཁུངས་ནང་གི་དང་པོ་དང་པོ་དེར་ལྔ་པོ་དེ་རྐུབ་སྟེགས་དེ་འཛུལ་བ་ཡིན། རྒྱ་མིས་གང་བྱས་པ་རྒྱ་མི་ཁོ་རའི་ནང་ཕྱིན་པ་ད་ལྟ་ཐ་མ་ཐ་མ་བཞི་པ་བར་དུ་ཕྱིན་སོང་། བཞི་པ་སླེབས་དུས་ག་ནས་བོད་ཀྱི་དར་ཆ་བཙུགས་ཡག་དང་དམག་མི་འདི་ག་ཕྱིར་བསྡུ་བྱེད་དགོས་ཡག་དང་བོད་པ་འདི་ག་ཕྱིར་བསྡུ་ང་ཚོའི་དངུལ་ཁང་འདི་དང་པར་རྒྱབ་དེ་ལས་སྐྱེལ་བཟོ་ཐུབ་པ་རེད། མི་མང་ཡིན་ནའི་མི་འདུག་སྐུ་དྲག་ཚོ་ན་སུ་གཅིག་མ་ང་ཐོན་མ་ཐོན་རང་དུ་ཆགས་སོང་། ད་ཆ་ང་ད་གཟིམ་འཇག་ལས་འོ་ད་འདི་གསལ་བཤད་གནང་། འདི་གསལ་བཤད་གནང་དུས་ག་ནས་འདིའི་སྐད་ཆ་འདི་འདུག་ཟེར་དུས་ག་ཁོ་ཚོ་གང་ག་ད་ཟུར་ཁང་ལ་སྡུག་ཤོས་དང་མ་ག་རེ་བྱེད་དུས་རྣམ་འགྱུར་གང་ག་ལོག་བྱས་བཀའ་མོལ་གསུང་དང་གང་ག་ལོག་ཁོ་ཚོ་རྣམ་འགྱུར་སྦྱོར་ང་དེ་དེ་དེ་འདུག་བྱེད་དུས་ག་ནས་གང་ག་ལོག་གི་ཁོང་ལ་ཡང་མགོ་བོ་རུ་བྱས་བྱས་ད་ང་ཚོ་འདི་འགྲིག་མ་རེད། ད་ལྟ་ང་ཚོ་བསམ་བློ་རེད། ད་ད་དུང་འདི་ཁྱེད་རང་ཚོ་འཐུས་མི་ནང་ལ་ག་རེ་ག་རེ་ཡོད་དང་ང་ཚོ་སུ་ཡིན་ན་རྒྱ་མི་མ་ཤེས་བྱས་ཡག་འདི་ཚོ་འཆར་གཞི་བཀོད་དགོས་རེད། དེ་ནས་འདིའི་ནང་ནས་མི་ཡག་སྒྲུག་རྒྱབ། ཨ་ནི་ང་ཚོ་ཡང་བཀའ་ཤག་ལ་ཡང་ཚང་མ་ཕེབས། ང་ཚོ་གྲོས་བསྡུར་བྱེད་འདུག་ཨ་ནི་བཀའ་ཤག་དེ་འདི་ནས་ང་མ་ཕྱིན། ང་ཡི་གེ་ཡང་མ་ཕྱིན་བྱས་མཆོད་བཤམས་ལ་ཕྱིན་བྱས་ལོག་ཕྱིན་པ་ཡིན།